གཅིག་ལ་ང་རང་གང་པོའི་བཀའ་དྲིན་གསུམ་ལྡན་གྱི་དྲིན་ཆེན་རྩ་བའི་བླ་མ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་ཡི་བླ་གཟའ་ཁྱེད་ལ་ལ་གཟའ་པ་སངས་ལ། དེ་ནས་འོ་བྱས་རེད་ནི་སྐུ་ཡི་བླ་གཟའ་སྲུང་བརྩི་ཞུ་ཡ་གཙོ་བོ་གཅིག་དང་། དེ་ནས་གཉིས་ནས་འོ་རང་གི་གློ་གི་གཞོན་སྐྱེས་དེ་ཚོ་ལ་དེ་ནས་གློ་གི་ཞབས་བྲོ་དང་ད་བོད་པའི་ཞབས་བྲོ་པུ་ར་མུ་མཐུད་ནས་དེ་ནས་རིག་གཞུང་འདི་མི་ཉམས་པའི་ཆེད་དུ་དང་། དེ་ནས་གསུམ་དུ་བ་ནི་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་ལ་ནི་གླུ་གར་གྱི་མཆོད་པ་ཕུལ་ཡ། འོ་དེ་འདྲའི་ཅིག་དེ་ནས་གཟའ་པ་སངས་རྟག་པར་ལ་ད་འདུག་སེ་བྱས་ནས་བྱེད་ཡ་ཡིན། འོ་རི་གློ་ལ་ད་ད་རིང་ནས་འགོ་ཚུགས་ཏེ་དེ་ནས་འོ་འདི་གི་མིང་ལ་ས་དཀར་ནས་རེད། མིང་མགོ་ལ་ས་དཀར་ནས་རེད་འདུག་བྲིས་འདུག་ས་དཀར་བཟང་ཟེར་ནས་བྲིས་འདུག་དེ་ནས་འོ་ཅི་རེད་གཟའ་པ་སངས་རྟག་པར་ལ་འགོ་ཚུགས་ཡ་ལ། དེ་ནས་འོ་འདི་ད་རིང་འདུག་སེ་བྱས་ནས་གསལ་བསྒྲགས་ཞུས་ནས་དེ་ནས་ང་ཚོ་གློ་ལ་གཟའ་པ་སངས་རྟག་པར་ལ་ཨ་ནི་འདི་ས་དཀར་སྒོར་གཞས་དེ།